མི་མགོ་45་དང་། འཛིན་སྐྱོང་གི་མི་མགོ་དྲུག་བདུན་ཅིག་འོ་ད་དེ་ཚོ་གི་བཟོ་རྒྱུ་རེད། འོ་དེ་ཚོ་ཤེས་པ་བྱེད། དེ་ཚོ་ལ་དཔེ། སྐྱོན་ནང་ཚོད་བརྩི་དགོས་མ་རེད། གལ་སྲིད་སུ་བྱུང་སོང་ན་བྱུང་བ་དེ་དེ་ལ་གཏོར་མ་རེ་རེ་ལ་མ་རྒྱན་རེ་རེ། ཀ་རེ་ལ་ཀ་རྒྱན་རེ་རེ། འོ་འཛུགས་དགོས་ཀྱི་རེད་ཟེར་ད་རྒད་པོ་གི་དེ་ཞུ་ཡ་ཡིན། ད་ལྟ་མི་དེ་ལ་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ག་འདྲ་ཅིག་གནང་ཡོང་ན། ཁྱོད་ཚོ་གིས་སྐྱབས་མགོན་རིན་པོ་ཆེ་ལ་ག་རེ་བཤད་དགོས་འདུག་གཞི་མེད་སྙོན་འཛུགས་ག་རེ་བཤད་དགོས་འདུག་རྒྱ་མི་གུང་ཁྲན་ཏང་གི་ལས་ཀ་ག་རེ་ལས་དགོས་འདུག་ཟེར་ཁྱོད་ཚོ་དེ་གི་ཐོག་ཏུ་ནས་སྐུ་མདུན་ལ་ཡ་ད་ཕུལ་དགོས་རེད། རྒྱལ་བ་རིན་པོ་ཆེ་གི་དམངས་གཙོ་2011་ནས་གཞིས་ཚང་མ་ནས་ཚང་མ་རྩིས་སྤྲོད་ཞུ་ཚར་རེད་སྲིད་སྐྱོང་ལ། ད་2011་ནས་བཟུང་སྟེ་ལོ་10་རིང་འདི་ལ་ད། བར་གྱི་རྙོག་པ་རྒྱུན་མ་ཆད་པ་ད་རྙོག་དྲ་བྱུང་འདི་རེད། དེའི་སྔོན་ལ་རྙོག་དྲ་སོ་སོ་ལེ་བུ་ལེ་བུ་བྱུང་རེད་དེ། ཡིན་ན་ཅིག་ཐམས་ཅད་མཁྱེན་པ་གི་བཟོད་བསྲན་སྙིང་རུས་ལ་བརྟེན་ནས་ཅིག་འགྲིག་འགྲོ་དགོས། ད་རྙོག་དྲ་ཞུ་གཞི་རྩ་བ་དེ་ག་པར་ཐུག་དགོས་རེད་ཟེར་ན། 1983་སྤྱི་ཟླ་3་པའི་ཏ་རིག་6་ལ་གོ་མིན་ཏང་སྲིད་གཞུང་བོད་སོག་ལས་ཁུངས་དང་གྲོས་གཞི་དོན་ཚན་གསུམ་སྦེང་ལོར་ལ་བཞག་པའི་དེའི་རྐྱེན་ནས་ད་རྙོག་མ་གཏིང་སློང་བྱས་ནས་1994་ལ་ད་ཁོ་ཚོ་དེ་ད་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ཚད་ལས་འདས་པ་བཟོས་རེད། དེ་ཚོ་བོད་པ་ཚོ་གི་རྒྱལ་གི་འདུག་པས། ངོ་ཚ་ད་བོད་པ་ཚོ། རྩམ་པ་ཟ་མཁན་དེ་དང་གདོང་པ་ལ་ཁྲག་ཡོད་ན་རྒྱལ་བ་དོན་གྱི་བདག་པོ་གི་ངོ་སོ་ཧྲི་ཐག་ཐག་སུས་ཁྱིམ་ལ་ཁྱོད་ཚོ་འཇོན་ཡིན་ཚོ་ཡོད་པས། སུས་འཇོན་ཤག་འཇོན་ནས་ད་ལྟ་བོད་སྤྱི་པའི་གི་དོན་དག་ལ་ཕོ་ཆ་སུས་བཞག་ཤག་བོད་ནང་ལོགས་ལ་མི་མགོ་157། ད་ག་ནང་བཞིན་རྒྱ་གར་ལ་ལོ་16་བདག་པོ། ད་ག་ནང་བཞིན་རྒྱ་གར་ལ་ད་དུང་དེ་དམག་མི་ཟུར་པ། འོ་དེ་ག་ནང་བཞིན་ད་དུང་ངོ་སོ་རྒྱལ་རོང་བ་ཁོ། དེ་ཚོ་རྒྱ་གར་ལ་མི་མགོ་གསུམ་གི་སྐུ་ལུས་མེར་སྲེག་ཕུལ་བྱས་ཀྱི་དེ་ཚོ་ཚང་མ་གི་ཞལ་བཞེས་དེ་རྐང་རྗེས་ལ་སོགས་མ་བཟོ་རོགས་ཞེས་ཐུགས་རྗེ་གཟིགས་ཐུགས་རྗེ་གཟིགས། ཡོང་གི་ལྷག་པ་ཅན་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཁྱོད་ཚོ་ཡར་ཕུལ་ཟེར་ནས་དགའ་གི་འདུག་བས། ང་རྩ་ཉིད་ནས་དགའ་གི་མི་འདུག་རྒྱལ་བ་རིན་པོ་ཆེ་ལ་ལག་པ་འཆང་ཡག་གི་ཆེད་དུ་ཁོ་ཚོ་སྐུ་ངལ་སྤྲད་ཡག་གི་ཆེད་དུ་རྐང་བཙུགས་ཀྱི་བཟོས་རེད་བསམ་གི་འདུག་དེ་ཐབས་ཤེས་དེ། ད་ཁྱད་པར་མི་འདུག་ཁོ་ཚོ་ཤོད་ཚར་རེད། དེ་ཡིན་ཏེ་བཀའ་ག་རེ་གནང་རྒྱལ་བ་རིན་པོ་ཆེ་གི་དེ་བྱས་ཏེ་མི་མང་ཚོ་རྣ་བ་ནང་ལ་འདམ་བག་བླུགས་མ་བསྡད་ནས་གཟབ་གཟབ་ཡག་པོ་ཉན་རོགས་ཞེས་ཞུ་ཡ་ཡིན། ཁོ་ཚོ་གི་དུས་ཚོད་སྒུག་བསྡད་ཡོད་རེད་ད། དུས་ཚོད་སྒུག་ནས་ད་ལྟ་ད་ལྟོས་དང་། ཟླ་བ་གསུམ་བཞི་ད་འགྲོ་འགྲོ་བྱེད་དགོས་རེད། གྲོས་ཚོགས་ཐུག་མ་ཐུབ་ལས་བཀག་འགོག་བྱས་པ་རེད། ད་ཆོལ་ཁ་གསུམ་དུ་འདམ་བག་ནང་བཞིན་དཀྲུགས་བཞག་ཡོད་རེད། འདུག་བ། ཡོང་གི་ལྷག་པ་ཅན་མདོ་སྟོད་ཀྱི་སྐད་ཆ་བཤད་མཁན་ད་ལྟ་དེ་ཚོ་གི་ངོ་སོ་གཞུང་གསར་པ་བཙུགས་དགོས་ཟེར་འདྲ་དང་། ངོ་སོ་ལ་རང་དབང་དགོས་ཟེར་མཁན་དང་དེ་འདྲ་བཤད་མཁན་གྲངས་འདས་པ་དེ་ཚོ་ལ་བརྩི་གི་མེད་དེ། ཡིན་ན་གནས་ཚུལ་དེ་ཚོ་ག་ནས་ཡོང་གི་འདུག་ཅིག་བལྟ་ཡོང་ཚར་ཏེ། གཏིང་པ་འདྲ་ཅིག་ལྷུང་ན་ཁྱད་པར་ག་ནས་བལ་ས་དེ་ལྟ་དེ་རྒྱ་མི་གུང་ཁྲན་མ་ཚད་འགྲོ་ས་མི་འདུག་ད་རྒྱ་མི་གུང་ཁྲན་གྱིས་ག་རེ་བྱེད་གི་རེད། པེ་ཤག་དེ་རེད། ཨ་ནི་མི་སྡུག་རིགས་སྡུག་ཚེ་ད་ལྟ་རྒྱ་གར་ལ་མང་པོ་བཏང་བཞག་ཡོད། བོད་ནང་ལོགས་ལ་རྒྱ་མི་གུང་ཁྲན་གྱི་འབྱོར་མེད་གྲལ་རིམ་ཟེར་མཁན་ཅིག་ཡོད་རེད་བ། འོ་དེ་ཚོ་བྱེད་མཁན་མི་དེ་ཚོ་འདིར་བཏང་ནས་ད་དཀྲུག་ཤིང་རྒྱག་བྱེད་དགོས་རེད། དེ་ཡིན་ཙང་ང་གསར་འབྱོར་རེད། རྙིང་འབྱོར་ཡིན་ན་རེད། གསར་འབྱོར་ཡིན་རེད། ཞུ་ལ་ལབ་རྒྱུ་རེད་དེ། ངོ་སོ་བསམ་པ་གང་འདྲ་བརྟན་པོ་བསྡད་དེ་ངོ་སོ་ག་རེ་ལངས་ཕྱོགས་ཀྱི་ཐོག་ལ་འགྲོ་གི་འདུག་དེ་ཚོ་མི་མང་ཚོ་གི་དཔྱད་བཤད་གནང་རོགས་ཞེས། ཡོང་གི་ལྷག་པ་ཅིག་ང་ལ་དཔྱད་བཤད་གནང་། ང་ལ་ག་རེ་བྱེད་ཟེར་ན་འདྲ་མི་འདྲ་ལབ་མཁན་ཞིག་ཞེ་དྲག་ཤོད་སོང་ན་ག་གལ་ཆེ་ཅིག་བརྩི་གི་མེད། སོ་སོ་ལྷག་བསམ་རྣམ་དག་རེད་བ། སྲོག་གཅིག་ཡོད་རེད། དེ་རྒྱལ་བ་དོན་གྱི་བདག་པོ། བསྟན་པ། བོད་སངས་རྒྱས་ཀྱི་བསྟན་པ་དེ་ཚུགས་ཐུབ་པ་ཅིག་གི་རེ་བ་ཡོད་མ་སོང་དང་། སྡུག་རྒན་ཁྱོད་ཚོ་རྒྱ་གུང་ཁྲན་ཏང་དང་སྤྲང་ལམ་པ་ལ་དཀྲུག་ཤིང་རྒྱག་འདུག་གི་དེ་ཚོ་གི་ངས་སྲོག་ནམ་ཡང་བཏང་གི་མ་རེད། དེ་འདྲ་ཡིན་ཙང་དེ་གོང་ས་མཆོག་དགུང་ལོ་67་ལ་ཕེབས་པའི་སྐུ་ངལ་འདི་འདྲས་ཅིག་གསོལ་བ་དཔེ་མཚན་ལ་གཉིད་མ་ཆོད་པ་རེད། ད་ཡར་ཕུལ་བ་ཡིན་ཟེར་ཞུ་བ་ཁྱོད་རང་ཚོ་འཆར་གཞི་དེ་ཚོ་སྔོན་ལ་ནས་འདིང་། དེ་འདྲ་ཡིན་ཙང་དེ་ད་མི་མང་སོང་ངས་རྒད་པོ་ཏང་ལ་ནན་ཏན་དམ་པའི་ཆོས་ལ་རྒྱལ་ས་ཞུ་ཡ་ཏིག་ཏིག་དེ་ག་རེ་ཡིན་ཟེར་ན་ད་མི་མང་རྒྱལ་ཡོངས་ཚོགས་འདུ་ཚོགས་ནས་མི་མང་ག་དུས་ཤོག་ཟེར་ན་འགྲོ་ཆོག་ཆོག་ཡིན། ད་ངོ་སོ་ཡོང་ནས་ཚོགས་འདུ་ཚོགས་ནས་སྤྱི་འཐུས་འདི་འདྲས་མང་པོ་དགོས་ཡ་ད་ཡོད་མ་རེད། ཡོང་གི་ལྷག་པ་ཅིག་ཆོས་ལུགས་སྤྱི་འཐུས་ལྔ་དེ་སྤྱི་འཐུས་དགོས་ཡ་ད་རྩ་ནས་མི་འདུག་ཆོས་དོན་ལས་ཁུངས་ཀྱི་ཚོད་འགོག་རེད། དེ་བྱས་ཏེ་ས་གནས་རེ་ལ་སྤྱི་འཐུས་ ཉུང་ཤས་ཅིག་མ་གཏོགས་སྤྱི་འཐུས་དེ་འདྲའི་གྲངས་ཚང་མ་དགོས་ཡ་ཡོད་མ་རེད། ང་ཚོ་དེ་གི་ཐོག་ལ་ཐག་གཅོད་བྱས་ནས། འོ་ཡ། ཉི་མ་མེ་ལ་དྲོ་ཆར་པ་ཆུ་ལ་འགྲོ་ནས་གཞུང་དུ་ཚ་ཚ་འུར་འུར་ཁ་ལ་ཡར་སློང་གི་རེད་ད་མི་མང་ཚོ། འཛམ་གླིང་གི་ཐོག་སུ་ལ་འགྱུར་བ་ཉིན་རེ་བཞིན་དུ་འགྲོ་དགོས། རྒྱ་ནག་གུང་ཁྲན་གྱི་ནང་ལོགས་ལ་དཔོན་པོ་ཚོ་མ་འཆམ་པ་འགྱུར་བ་ཆེན་པོ་འགྲོ་དགོས། ཡིན་ན་དུས་ཚོད་འགྱུར་བ་འགྲོ་བ་རེད་མ་དོན་དག་ང་རང་ཚོ་བོད་པ་གི་དོན་དག་དེ་བོད་པས་ལས་དགོས་རེད། ང་རང་ཚོ་ནང་ལོགས་མ་འགྲིག་པ་དེ་ཁ་ནང་མ་དེ་ཁ་ནང་ཚུད་པ་བྱེད་དགོས་རེད། དེ་འདྲ་ཡིན་ཙང་དེ་ཨ་ནི་དཀྲོག་རྐྱེན་གཡང་རྐྱེན་བྱེད་མཁན་ཨ་མཆོག་སྤྲད་པོ་བྱས་ནས་རྒྱུག་འདི་མ་ཐུབ་སོ་གཟབ་གཟབ་གནང་རོགས་གནང་ཞེས་རྒད་པོ་གིས་ད་རྒད་པོ་ཏང་ལ་ནན་ཏན་དམ་པའི་ཆོས་ལ་རྒྱལ་ས་དེ་ཡིན། ཞེ་དེ་སུ་གིས་སློང་པ་རེད་ཟེར་ན་པད་མ་འབྱུང་གནས་ཀྱིས་གཞུང་རྩ་གཏོར་བཏང་པ་དེ་གི་རྒྱུ་རྐྱེན་ལ་བརྟེན་པའི་ཆེད་ཀྱི་ད་ད་ལྟ་རྙོག་དྲ་དེ་ཆགས་པ་རེད་ཟེར་ཡ་དེ་ཡིན། ཨ་ནི། ཐོན་སྐྱེད་ཁང་རྣམ་པ་གསུམ་དུ་འགྲིག་གི་མི་འདུག་ཁོ་གསུམ་དུ་མར་ཕུད་བཞག་ནས་ཡར་འཛུལ་ཡོང་རེད་ཟེར་གི་དེ་ཚོ་རྩ་བ་ཉིད་ནས་མ་རེད། ཐོན་སྐྱེད་པ་རྒྱལ་པོ་བློ་ཆོག་གི་རེད། བློ་མ་ཆོག་པ་དེ་འདྲས་མ་རེད། ཁྲིམས་དང་ལུགས་ག་རེ་མཐུན་སོང་ན་འགལ་སོང་ན་འགལ་བ་དེ་ག་ནས་འགྲོ་དགོས་རེད་མ་ཟེར་དུ་གྲོས་ཆོད་དོན་ཚན་39་བཞག་ཡིན། དེ་ག་རང་རྒད་པོ་གྲོས་ཆོད་དོན་ཚན་39་རྩིས་མེད་འགྲོ་ཚར། འགྲོ་ཚར་བ་གི་རྒྱུ་མཚན་ངས་བཤད་ཚར་ཡིན། སྐྱེ་དམན་གཅིག་དང་སྐྱེས་པ་གཅིག་གཉེན་དེ་གས་དེ་འགྲིག་གི་མི་འདུག་ཟེར་ཏེ་པད་མ་འབྱུང་གནས་ཀྱིས་ཨུ་ཚུགས་རྒྱབ་ནས་ཁོས་ཐོ་བ་བརྡུངས་ནས་དེ་བྱས་རེད་མ་ཟེར་དུ་དེ་ག་རང་ནས་རྩིས་མེད་འགྲོ་ཚར། དེ་ཁྱོད་རང་ཚོ་ཁྲིམས་ནང་ལྟ། རེད་བ། རྩ་ཁྲིམས་ནང་ལྟ། ད་ལྟ་དེ། ཉམས་པ་སླར་གསོ་ཡིན་ཟེར་མཁན་ཅིག་འདུག་བ། མི་རྒྱུག་འདི་མཁན་ཅིག་འདུག་བ། འདི་ཁྲིམས་ནང་ལྟ། ཁྲིམས་དོན་ཚན་ག་བ་ནང་འདུག་ག་བ་ནང་འཕོ་འགྱུར་བཏང་ཆོག་གི་འདུག་ཁྲེལ་མེད་ལུང་ག་རྐྱང་རྐྱང་བྱས་ནས་ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་མ་སྐྱིད་པ་བཟོ་བཞིན་རེད། ད་བོད་པ་ཚང་མ་བསམ་བློ་གཏོང་དགོས་རེད། ད་ཐབས་སྐྱོ་ལ་སྐྱོ་ལ་སྐྱོ་ལ་ད་དེ་ཚོ་གི་བྱེད་སྟངས་དེ་ཚོ་ལ་མི་ཐད་ཆ་སེ་ལ་སྡུག་པ་རེད། ད་ཁྱོད་ཚོ་ཡོན་ཏན་དང་བོད་གཞུང་གི་ཁྲིམས་བཟོ་ག་འདྲ་ཅིག་བཟོ་ཐུབ་ཀྱི་རེད། ཁྱེད་རང་ཚོ་ལ་དེ་ནུས་པ་མི་འདུག་བ། ཁྱེད་རང་ཚོ་གཞན་དབང་ཞིག་ལ་ཚུད་ཚར་འདུག་བ། གཞན་དབང་ཞིག་གི་གཞུང་དུ་ཕྱིན་ནས་སྤྱི་ཚོགས་དེ་རྩ་འཛུགས་དེ་འགན་འཁུར་ཐུབ་ཀྱི་རེད་བས། ནམ་ཡང་འཁུར་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་དེ། འོ། ད་རེས་ད་མ་བྱུང་མ་བྱུང་ཚར་རེད། སྐྱབས་མགོན་རིན་པོ་བཀའ་གནང་སོང་། ང་ཚོ་མི་མང་ཚོ་ག་དུས་ཡིན་ཟེར་ན་ང་ཚོ་ད་ཚོགས་འདུ་ཚོགས་ནས། འོ། ཆོས་ལུགས་ཁག་གི་སྤྱི་འཐུས་སྤྱི་དང་། འོ་ས་གནས་ས་གནས་ལ་སྤྱི་འཐུས་ཉུང་བ་ཅིག་བཏང་ནས་སྤྱི་འཐུས་གསུམ་གསུམ་གསུམ་ད་དགོས་ཡ་ཡོད་མ་རེད། དེ་འདྲས་ཅིག་གི་ང་ཚོ་དེ་གཞུང་དུ་ཧྲ་ཚ་ཚ་འུར་འུར་སྒོ་ནས་འཛུགས་དགོས་རེད་ཞུ་ཡ། ངས་རྒད་པོ་ཏང་ལ་ནན་ཏན་དམ་པའི་ཆོས་ལ་རྒྱལ་ས་ཡོང་གི་ལྷག་པ་ཅིག་ཨ་མི་རི་ཀ་གི་ང་ཚོ་རོགས་པ་བྱེད་འདི་དགོས་རེད། ཡུ་རོབ་ཀྱི་རོགས་པ་བྱེད་འདི་ག་ཚོད་ལ་ང་ཚོ་གཉིས་ཆོད་འདི་ན་ཡོང་གི་མ་རེད། ད་ལྟ་དེ་ཨ་ཧི་ཧི་ཟེར་འདི་གི་འོ་རེ་བ་གཞི་མེད་སྙོན་འཛུགས་བྱེད་འདི་གི་དེ་ཚོ་འོ་འཐེན་འཁྱེར་ཆུང་ལུགས་བྱེད་འདི་གི་དེ་ཚོ་ཞི་རྒྱས་ཡོང་གི་རེད། ད་རྒྱལ་ཁབ་སོ་སོ་ནས་ང་ཚོ་ཞི་རྒྱས་གཏོང་ཐུབ་ཡ་ང་ཚོ་ནུས་པ་ཡོད་རེད། སྔོན་མ་ཡིན་ན་ཡོད་མ་རེད། ད་ལྟ་ནུས་པ་ཡོད། རྣམ་པ་ཚོ་ཚང་མ་དེ་བོད་པ་རྩམ་པ་ཟ་ས་ཡིན་ས་དེ་ཉི་མ་མེད་འགྲོ་ཆར་པ་ཆུ་འགྲོ་བྱེད་དང་གཅིག་གིས་གཅིག་ལ་ཤམ་བུ་གི་ཤམ་བུ་ཆུ་འཛུལ་བྱེད་ཤེས་རེ་བྱེད་ཟེར་ན་ཆོ་ཡོད་མ་རེད། ཆོ་ཡོད་པ་དེ་ག་རེ་དགོས་དགོས་རེད་ཟེར་ན་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་འགན་འཁུར་དགོས་རེད། རེད་བ། བོད་ནང་ལོགས་ལ་ང་ཚོ་མི་མང་དེ་ཚོ་གི་དཀའ་སྡུག་ད་ལྟ་ག་རེ་མྱང་གི་འདུག་ཁྱེད་རང་ཚོ་ཧ་གོ་འདུག་གི་རེད་བ། རིག་གཞུང་རྩ་མེད་གཏོང་གི་ཡོད་རེད། ཁོར་ཡུག་རྩ་མེད་གཏོང་གི་ཡོད་རེད། མི་རིགས་དབྱེ་འབྱེད་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་སོ་སོ་རྒྱལ་ཁབ་དང་མི་མང་ལ་གཅེས་སྐྱོང་བྱེད་མཁན་དེ་ཚོ་འགྱུར་འགྲོ་གི་ཡོད་རེད། བཙོན་ཁང་ནང་ལ་ཉེས་རྡུང་བཏང་ནས་མི་ཤི་འགྲོ་གི་ཡོད་རེད། དེ་ཚོ་ངོ་ཚ་མི་འདུག་བ། ཁྱོད་ཚོ་དེ་འདྲའི་བསམ་མནོ་དེ་འདྲའི་ཐལ་ཆ་བོ་ཅིག་བཏང་ནས་ད་ལྟ་སྤྱི་འཐུས་22་པོ་དེ། ཡ་ད་ཞུ་ཡ་གང་མེད། བདེ་དོན་སྙིང་པོ་དེ་སྐྱབས་མགོན་རིན་པོ་ཆེ་ལ་ཡར་ཕུལ་བཞག་མ་དེ་ཁོ་ཚོ་གི་ལག་པ་འཁྱུ་ཡག་གི་ཆེད་དུ་སྐུ་མདུན་ལ་སྐྱོན་འཛུགས་བྱེད་ཡ་དམངས་གཙོ་ཡར་བསྡུས་བཞག་རེད་ཟེར་ཡ་འདྲ་མི་འདྲ་བཤད་ཡག་གི་ཆེད་དུ་ཁོ་ཚོ་ཡར་དེ་བྱས་པ་རེད། དེ་ཡིན་ཙང་དེ་མི་མང་གི་ཐུགས་ལ་དེ་བཞག་ནས་ཁོ་ཚོ་ག་རེ་བཤད་པ་དེ་དེ་ཨ་ལ་ད་ལྟ་དེ་བཟང་པོ་གི་ལས་ག་བྱས་ཡོད་མ་ངན་པ་གི་ལས་བྱས་བཞག་མ་དེ་རྣམ་པ་ཚོ་ཤེས་པ་བྱེད་རོགས་ཞེས་ཞུ་ཡ། ཐུགས་རྗེ་ཆེ། ཡང་བསྐྱར་ཞུ་དགོས་ཐུག་སོང་ན་མུ་མཐུད་ནས་ཞུ་ཡ་ཡིན་མ་སོང་དོ། སངས་རྒྱས་ཀྱི་བསྟན་པ་འདི་ཉིད་ཀྱི་དོན་དག་བོད་མི་མང་གི་ཤི་གསོན་མེད་ཀྱི་ཁྲག་མཚོ་ཆོས་འདི་གི་རྩ་འཛུགས་དེ་ནམ་ཡང་གཏོར་བཅུག་གི་མེད་ཞུ་ཡ་དེ་ཡིན། ཨ་ནི་མདོ་སྟོད་མི་མང་གི་ད་འགན་འཁུར་ཡག་གི་དུས་ཚོད་སླེབས་ཤག་མདོ་སྟོད་མི་མང་གཅིག་པོ་ཚད་གི་མ་རེད། ཆོལ་ཁ་གསུམ་གི་འགན་འཁུར་དགོས་འདུག་འདྲ་མི་འདྲ་མང་པོ་འདུག་ག་ས་ག་རུ་འཛུལ་ཡོང་དགོས་འདུག་དེ་ཚང་མ་ཆོལ་ཁ་སོ་སོ་ནས་སོ་སོ་བསམ་མནོ་གཏོང་ནས་བྱས་ཟེར་ན་ང་ཚོ་བོད་པ་སྤ་ར་གོང་རེད་ད། མི་མགོ་འབུམ་གཅིག་དང་ཁྲི་བདུན་བརྒྱད་ཅིག་ཡོད་ཀྱི་རེད། འབུམ་གཉིས་ཁ་ལོངས་གོ་ཀྱི་མ་རེད། ཧ་གོ་དགོས་རེད། དེ་བྱས་ཏེ་ད་ང་ཚོ་དགྲ་སུ་རེད། གཉེན་སུ་རེད། མགོན་སུ་རེད། འཛིན་སྟངས་མ་ནོར་བ་གནང་རོགས་ཞེས། ཨ་ནི་སྐྱབས་མགོན་དོན་གྱི་བདག་པོ་ལ་ད་སྐུ་ངལ་གསོ་ཚར་སོང་། ཡིན་ན་ད་བཀའ་ཕབ་ཡོང་གི་རེད། དེ་ངོ་སོ་རིམ་པས་ཡོང་གི་རེད། མི་མང་ཚོ་ད་རེས་མགོ་ཞྭ་མོ་མཐོང་རྒྱ་གོན་ཟེར་ན་ད་ངོ་སོ་ཚར་བཏང་། སྐུ་མདུན་གྱིས་གསུངས་ཡོད་རེད། འགྲོ་ལམ་དེ་བཟང་ས་ཅིག་ལ་དང་། འཆར་གཞི་དེ་སྡུག་ས་ཅིག་ལ་བཞག་ཟེར། ད་འཆར་གཞི་སྡུག་ས་ཅིག་ལ་བཞག་ཡག་གི་མེད་པའི་ངོ་སོ་ཚང་མ་སྦོ་ལུག་ཅིག་གི་འོག་རེད་ད། རྣམ་པ་ཚོ་མཁྱེན་སོང་ཨ། འོ་དེ་ཚོ་རེད་ཨ། རིམ་པས་ངོ་སོ། བརྟག་དཔྱད་ཞིབ་འཇུག་མ་བྱས་ན་སྐད་ཆ་བཤད་ཡག་དབང་ཆ་མེད་སོང་། ངོ་སོ་བརྟག་དཔྱད་ཞིབ་འཇུག་རིམ་པ་རིམ་པ་ཡོང་གི་རེད། ཨ་ནི་ཐུགས་རྗེ་ཆེ། མི་མང་ལྷན་རྒྱས་ཚོ།